སྒོར་འདི་ཅིག་འགྲོ། ཨོ་ཡ། ད་ང་ཚོ་ཁ་སང་ག་པར་སླེབས་རེད། འུ་འུའམ་གྱི་གོང་དུ་ཚེག་མེད་དང་ཡོད་པའང་དེ་བཞིན་ཡིན། ཞེས་པ་སླར་བསྡུའི་འོ་དང་མིང་གི་འུ་དང་འབྱེད་སྡུད་ཀྱི་འམ་རྣམས་རྐང་པ་ཁ་སྐོང་མི་དགོས་ན་དེ་རྣམས་ཀྱི་གོང་དུ་ཚེག་མི་ཐོབ་པའི་དཔེ་ནི། རེད་བ། ད་ལྟ་སླར་སྡུད་ཀྱི་གོང་ཐོག་ན་བུ་མོ་རོ་ལོ་སོ་ཏོ་ལབ་དུས་ཙམ་པ་འདི་ནང་ལོགས་ལ་འ་ན་རོ་འོ་ཞིག་ཡོད་རེད་བ། ཨ་ནི་མིང་གི་འུ་འུ་ལབ་དེ་སྤྱིར་བཏང་ནས་ཕྲད་ནང་ལོགས་ལ་ཡོད་མ་རེད། འུ་དེ་ཁོ་རང་ཁ་ཁ་མིང་ཁ་ཁ་རེད། འབྱེད་སྡུད་ཀྱི་འམ་གམ་གམ་དམ་ནམ་བམ་མམ་འམ་ལབ་དུས་འམ་ཅིག་ཡོད་ཨ་ལ་རེད། འོ་འདི་གསུམ་ཅིག་འདུག་ཨ་ལ་རེད། འོ་དང་འུ་དང་འམ་ན་འམ་ལ་རེད། རྐང་པ་ཁ་སྐོང་མི་དགོས་ན། གལ་སྲིད་ཚིག་ཐེ་བ་དེ་འདྲ་བླུག་དགོས་མི་འདུག་ན་ལ། ཚིག་དུམ་ཚིག་དུམ་དེ་འདྲ་ང་ཚོ་བེད་སྤྱོད་གཏང་གི་རེད་བ། གལ་སྲིད་བླུག་དགོས་མེད་ན། དེ་རྣམས་ཀྱི་གོང་དུ་ཚེག་མི་ཐོབ་པའི་དཔེ་ནི། ཚེག་ལབ་ན་ཚེག་ཐུང་འདི་རེད་བ། ཚེག་ཐུང་འདི་ཐོབ་ཀྱི་མ་རེད། ད་ཐོབ་ཀྱི་མེད་ན་དཔེ་མཚོན་འདྲ་བོ་ཞིག་དཔེར་བརྗོད་ཨེག་ཛམ་པལ་འདྲ་བོ་ག་འདྲ་འདྲ་བོ་བཞག་དགོས་རེད་ལབ་ན། དཔལ་ལྡན་ལྷ་མོའི་སྲུང་མའི་གཙོ། པདྨའི་ཟེའུ་འབྲུ་དག་ལས་སྐྱེས། བདུད་མོའམ་ཡང་ན་བག་མོ་སྟེ། ད་དོ་དེ། དཔལ་ལྡན་ལྷ་མོའི་ལ་དཀྱིལ་མ་ལ་ཚེག་ཐུང་མི་འདུག་བ། མ་ན་རོ་མོ་དང་འ་ན་རོ་འོ་བར་ཚེག་ཐུང་བླུགས་མི་འདུག་བ། དཔལ་ལྡན་ལྷ་མོའི་སྲུང་མའི་གཙོ། སྲུང་མ་ནང་ལོགས་ནས་གཙོ་ཤོས་གཙོ་ཆེ་ཤོས་དེ་རེད་ད། པདྨའི་ཟེའུ་འབྲུ་དག་ལས་སྐྱེས། པདྨའི་ཟེའུ་ལ་འ་ཞབས་ཀྱུ་འུ་དང་ཟ་འགྲེང་བུ་ཟེ་གཉིས་བར་ལ་ཚེག་ཐུང་བཅུག་མི་འདུག་བ། པདྨའི་ཟེའུ་འབྲུ་ལ་ཚིག་གཅིག་ནང་བསྡུས་བཞག་འདུག་བ་འདི་ག་ཟེའུ་འབྲུ་དག་ལས་སྐྱེས། ཨ་ནི་བདུད་མོ། བདུད་མོའམ་ཡང་ན་བག་མོ་སྟེ། ད་འདི་བདུད་མོ་རེད་དེ་ཡང་ན་བག་མོ་རེད་ལ། དེ་བག་མོ་གི་དོན་དག་གང་ཡིན་ན་བག་མོ་རེད་འདུག་བ། བག་མོ་ག་རེ་ལབ་དགོས་རེད་བ་ག་ལ་ཨིན་ཇི་ནང་ལ། འོ་དེ་ངས་ཅིག་བལྟ། བ་འུ་བ་ག་བག་བག་མོ། མི་གསོན་པོ་ཡིན་ལ་འདྲེ་ཡང་ཡིན་པའི་བུད་མེད་ཀྱི་མིང་སྟེ་ཟེར། ས་སྐྱ་ཡི་བག་མོ་ལྟ་བུ། ད་འདི་ཛོམ་བི་ཊའིབ་འདྲ་ཡིན་ན། འདི་མི་གསོན་པོ་ཡང་ཡིན་རྒྱུ་བྱས། ཨ་ནི་ཡང་འདྲེ་མོ་ཡང་རེད་ས། ད་འདྲེ་མོ་ཡང་ཡིན། གདོན་འདྲེ་ཡང་རེད་ཤག་ཨ་ནི་མི་གསོན་པོ་ཡང་རེད་ཤག་ད་འདི་ག་རེ་རེད་ལབ་ཀྱི་རེད། ལོ་སང་འདྲ་ཞིག་ཧ་གོ་ཡོད་པས། ཧ་གོ་གི་མེད། འདི་བག་མོ་བདུད་མོ་མི་གསོན་པོ་ཡིན་ལ་ས། མི་གསོན་པོ་མི་དང་གསོན་པོ་དབུགས་འགྲོ་ལེན་འདི་ཡོད་ཚར་བ། ཨ་ནི་འདྲེ་ཡང་ཡིན་པས་ཟེར། གདོན་འདྲེ་ཡང་རེད་ཤག་ཨ་ནི་བུད་མེད་ཅིག་གི་མིང་རེད། བུ་མོ་དེ་འདྲ་ཅིག་གི་མིང་རེད་ལ། དེ་འདྲ་ཡོད་རེད་པས། བུ་མོ་དེ་འདྲ་ཡོད་རེད་པས། མི་གསོན་པོ་ཡང་ཡིན་དེ་ཡང་ཁོ་གདོན་འདྲེ་ཡང་ཡིན་དེ་ངས་རེད། ཨ་ལེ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 ། ཁ་ཤས་གདོན་འདྲེ་སེམས་ལ་ཞུགས་ཀྱི་འདུག་ཨ། མི་ཁ་ཤས་ཀྱི་གདོན་འདྲེ་མི་ནི་གཟུགས་པོ་ནང་ལོགས་ལ་གདོན་འདྲེ་ཞུགས་ཀྱི་འདུག་ཧ་གོ་སོང་། ཨེག་སོར་སི་ཛམ་ལབ་དེ་ལྟད་མོ་ལྟ་གི་ཡོད་གོང་དུ་གདོན་འདྲེ་ག་ཅིག་དེ་ད་ལྟ་ཀོན་ཇུ་རིང་། ཀོན་ཇུ་རིང་དང་ཨ་ནི་འདུག་ཨ། ལྟད་མོ་ཞིག་འདུག་ཨིན་ཇི་ལྟད་མོ། ཀོན་ཇུ་རིང་ལྟ་ནི་ཡོད། བྱས་ན་ཚ་བ་དང་། ཀོན་ཇུ་རིང་ནང་ལོགས་ལ་བུ་མོ་ཆུང་ཆུང་དེ་གཟུགས་པོ་ནང་ལོགས་ལ་གདོན་འདྲེ་འཛུལ་མི་འདུག་ཀོན་ཇུ་རིང་གི་མུ་བི་དེ་ལ་ཡིན། མུ་བི་དེ་ལྟ་ནི་མ་ཡིན། གཞན་པ་བི་ཌི་ཡོ་ཆུང་ཆུང་ལྟ་གི་ཡིན། ཨ་ལས་བི་ཌི་ཡོ་ཆུང་ཆུང་དེ་འདྲ་འདུག་ཨ། འོ་དེ་ནང་ལོགས་ལ་འདི་དངོས་གནས་རེད་ད། རི་ཡ་ལི་ཊི་རེད་འདུག་ཨ། བི་ཌི་ཡོ་ཤུཊ་བྱེད་རྒྱུ་རེད་ད། ནས། ཉི་མ་དེ་འདྲའི་གདོན་འདྲེ་དེ་འདྲ་ཞུགས་མཁན་དེ་འདྲ་ཡོད་ས་རེད་བ། གཟུགས་པོ་ནང་ལོགས་ལ་ཁང་པ་རྙིང་པ་དེ་འདྲ་ཁ་ཤས་གདོན་འདྲེ་འདུག་ཨ། མི་ཤི་ཚར་བ། ཨ་ནི་སོ་སོ་གི་རྒྱུ་ནོར་རྒྱུ་ལོངས་སྤྱོད་དེ་ཚོ་ལ་ཆགས་ནས་ཨ་ནི་ས་ཡ་ལྷ་ཡུལ་ལ་མ་འགྲོ་བ་བྱས་ཡར་ཨ་བསྡད་འདུག་ཨ། ངའི་གི་ཁང་པ། ངའི་གི་མོ་ཊ། ངའི་གི་ཨ་ནི་པེ་ཤ་ལ་ནི་འོ་དེ་ཨ་ནི་སེམས་པ་ཆགས་འདུག་ཡོད་ས་རེད་བ། ཨ་ནི་འོ་དེ་སེམས་པ་ཆགས་འདུག་དུས་ཙམ་པ་ལ་ཨ་ནི་འོ་དེ་ཁང་པ་དེ་ལ་ཨ་ནི་ནེག་སི་མི་གཞན་པ་སུ་འཛུལ་བ་ཡིན་ན་འོ་དེ་མི་དེ་ལ་ཨ་ནི་དེ་ཞིག་གནོད་པ་འགྲོ་སྐྱེལ་འདུག་ཡོད་ས་རེད། འོ་དེ་འདྲ་འགྲོ་ད་འོ་དེ་འདྲ་འགྲོ་ཅིག་གོ་མེད་ན་བསམ་འདུག་ད་མི་གསོན་པོ་ཡ་དེ་ད་ནི་དེ་བག་མོ་ལས་དེ་ག་རེ་མི་གསོན་པོ་ཡང་རེད་ཤག་ཨ་ནི་ག་རེ་འདུག་ཨ་ནི་གདོན་འདྲེ་ཡང་རེད་ལབ་རེད་བ། ཨིན་ཇི་ཡང་ག་རེ་རེད། ཨིན་ཇི་དེ་ལ་ཚིག་མི་འདུག་ཨིན་ཇི་དེ་ནང་རྙེད་མ་སོང་། ཏིས་གོ་གི་ཅིག་ཚེ་བ་ཡང་ཅག་ཚིག་ཞིག་མ་ལ་ཨེབ་ཞིམ་པ་ཅིག་ཡོད་འདུག་ད། Demoness who eat people alive, a bad name for women. Demoness ལ་བྲིས། Demon, demoness བྲིས་ཙང་པས། Demoness. Demolist. Demon, demon ཡ། Demon། ཨ་ནི་བུ་མོ་ལ་demoness ཟེར་གྱི་ཡོད། Spell the word DEMONNES. DEMONESS. Demoness. དེ་ཟེར་བའི་demoness དེ་ཟེར་བའི། Demo, demon ལ་ཡིན། Devil ལ་ཡིན། Demon, demon. Oh, demon. Okay. Demon, demon. Demoness who eat people alive. དེ་ཟེར་བའི། Who eat people alive ལ་དེ་ཟེར་བའི། Who eat འོ་འདི་ཚོ་ཡིན་ག་ལ། བདུད་མོའམ་ཡང་ན་བག་མོ་སྟེ་ལ་འོ་འདི་སྐད་ཆ་འདི་རེད་པ། ལྟ་བུ་རྐང་པ་ཁ་སྐོང་དགོས་ན་དེ་རྣམས་ཀྱི་གོང་དུ་ཚེག་ཐོབ་པའི་དཔེ་ནི། འདི་ནི་དཔལ་ལྡན་ལྷ་མོའོ། ཟེའུ་འབྲུ་ལ་བརྫུས་ཏེ་སྐྱེས། ཨ་ནི་ལྷའམ་ཡང་ན་བདུད་མོ་སྟེ་ལྟ་བུ་ལ་འདུག་ད་གལ་སྲིད་རྐང་པ་ཁ་སྐོང་དགོས་ཡོད་ན་ལ། ད་ཚིག་ཐེ་བ་དེ་འདྲ་བླུག་དགོས་ཡོད་ན། ཨ་ནི་ག་རེ་བྱེད་དགོས་རེད་ལབ་ན། དེ་རྣམས་ཀྱི་གོང་དུ་ཚེག་ཐོབ་ཀྱི་ཡོད་ད་ལ། ཚེག་ལབ་ན་ཚེག་དུམ་ཐོབ་ཀྱི་ཡོད་རེད་ལ། ད་འདི་དཔེ་འདྲ་བོ་འདི་བཞག་པ་ཡིན་ན་ག་འདྲ་རེད་ལབ་ན། འདི་ནི་དཔལ་ལྡན་ལྷ་མོའོ། དེ་ལྷ་མོའོ་ལ་ལྷ་མོ་དང་འོ་གཉིས་བར་ལ་ཚེག་ཅིག་སླེབས་སོང་ཨ། ཨ་ནི་ཟེའུ་འབྲུ་ལ་བརྫུས་ཏེ་སྐྱེས་ལབ་དོ། ཟེའུ་ལ་དོ་དེ་ཟེའུ་ཟ་འགྲེང་བུ་ཟེ་དང་འ་ཞབས་ཀྱུ་འུ་བར་ལ་ད་ཅི་ཚེག་དུམ་མེད་པ། ད་ད་ལྟ་ཚེག་དུམ་འདུག་པ། ཚིག་ད་ཅི་གཉིས་ཀ་ཚིག་གཅིག་རེད། ད་ད་ལྟ་ཚིག་ཁ་ཁ་གཉིས་ཆགས་སོང་ཨ། ཟེའུ་འབྲུ་ལ་བརྫུས་ཏེ་སྐྱེས། ལྷའམ་ཡང་ན་བདུད་མོ་སྟེ་ལབ་དོ་དེ། ལྷའམ་ཡང་ན་བདུད་མོ་ཡང་རེད་དེ་ལབ་དོ། ཟེའུ་འབྲུ་ལ་བརྫུས་ཏེ་སྐྱེས་ལབ་དོ། ཟེའུ་འབྲུ་ལ། བརྫུས་ལབ་ན་སྐད་ཆ་ནང་ག་ལབ་དགོས་ར། གང་ལ་འོ་དེ་གནང་དགོས་རེད་བ། ད། བརྫུ་ཡི་དེ། Cause miracles, pose as a interpersonal deceive with disguise as། ད་འདི་ལ་མང་པོ་ཞིག་འདུག་ཟེའུ་འབྲུ་ལ་བརྫུས་ཏེ་སྐྱེས། To disguise miraculous། ཟེའུ་འབྲུ་ལ་འདི་ད་ལྟ་འདི་ལ་ཚིག་དང་མཐུན་གྱི་རེད་མི་འདུག་སྤྱིར་བཏང་ནས་འདི་ལ་བྱས་བྲིས་ཤག Deceive དང་disguise as ལ་བྱས་ལ། Disguise དང་deceive ལ་བྱས། ཨ་ནི་ Disguise? Impersonal ཡང་ཡིན་ན་ད་ལྟ་འདི་ཚིག་དེ་མཉམ་པོ་མཐུན་གྱི་མི་འདུག་ཡ། ཟེའུ་འབྲུ་ལ་བརྫུས་ཏེ་སྐྱེས་ལ་སོགས་ཚིག་མཉམ་པོ་མཐུན་གྱི་མི་འདུག་འདི་སོ། Wait, བརྫུས་ལབ་ན་ཨ་མ་ཡི་དོ་ཁ་ནང་བརྫུས་ལབ་འདི་རེད་པས། འོ་དེ་ཡིན་ས་མ་རེད། སྐོ་ལོ། དེ་སྐོ་ང་དེ་དུས་དེ་བྱས། སྔར་གྱི་རྣམ་པ་བསྒྱུར་ནས་གཞན་འཁྲུལ་བར་བྱེད་པའི་དོན་ཏེ། ཉི་མ་དང་དེ་ལ་disguise དེ་ཆགས་སོ། ཇག་པ་རྩ་མེད་དུ་གཏོང་ཆེད་ཇག་པར་བརྫུ་དགོས་པ་བྱུང་ལྟ་བུ། ཇག་པར་བརྫུ་དགོས་པ། ལྐུགས་པར་བརྫུས་ནས་མོ་ཡི་ཕོ་ཆས་སྤྲས་ཞེས་པ་དང་། Pretends, false ear, false show, false foot to pretend, impersonate. ལྐུགས་པར་བརྫུས་ཤིག་ཏུ། ཁྱད་ཆོས་ཀྱི་ཁྱད་ཆོས་ལུས་ཀྱི་སྤྱོད་པ་སེམས་ཆུང་ནས་གྲུབ་པ་ཆོས་སྟོན་པ་མི་གཡོ་ཅན་གྱི་མིང་ངན་པ་བྱུང་བ་ཟེར། འདི་ལྟར་རྫུ་འཕྲུལ་གྱི་རྫུ་འདི་ཡིན་ཟེར་ཡ། ཟེའུ་འབྲུ་ལ་བརྫུས་ཏེ་སྐྱེས་ཟེར། ཟེའུ་འབྲུ་ལ་བརྫུས་ཏེ་སྐྱེས་ཟེར། ཟེའུ་འདི་འབྲུ་ལ་བརྫུས་ཏེ་སྐྱེས། ཟེའུ་འབྲུ། ད་དེ་ཨིན་ཇིའི་ཐོག་ནས་ག་རེ་བྲིས་འདུག་ལབ་པས། Pretend ལབ་བྲིས་འདུག Pretend, false ear, false ear, false show, falsehood, to pretend, impersonate ད་དེ་ Pretend འདི་ཅི་ལ་ག་རེ་ར་བ་གི་ལ། འོ་འདི་ལ་འདི་ཏག་ཏག་མཐུན་གྱི་ཡོད་ན་ང་རང་མགོ་ཚོས། ཡ་ཡ། ད་དེ་ལ་པེ་ཊརན་རང་བཞག་ཤོག་ར། ཟེའུ་འབྲུ་ལ་རྫུས་ཏེ་སྐྱེས། ལྷའམ་ཡང་ན་བདུད་མོ་སྟེ། ར་ལྟ་བུ། ད་ལྷ་ཡིན་ན་རེད། ཡང་ན་ལྷ་མོ་ཡིན་ན་མ་བདུད་མོ་ཡིན་ན་རེད། ལྷའམ་ལ་ཚིག་གཉིས་ཁ་ཁ་བཟོས་བཞག་འདུག་ཨ། ཚེག་དུམ་བླུགས་མ་བླུགས་ལ་ངས་ལབ་སོང་བ་དང་དེ། ཚིག་ཁ་སྐོང་བ་དང་ཚིག་ཁ་མི་སྐོང་བ་གོ་དེ་གི་ཁྱད་པར་ཤོར་གྱི་རེད་མ་གཏོགས། དེ་ཚོ་ལ་རོ་ཨ་འོ་འུའམ་གཅིག་གིས་ག་རེ་བྱེད་ཀྱི་རེད་ལབ་པ་ཡིན་ན། ཚིག་ཐལ་བ་དེ་ཚོ་བླུགས་དགོས་ཡོད་ན་ཨ་ནི་འོ་དེ་ཚོ་བེད་སྤྱོད་བཏང་ཡ་བྱས། ཚིག་ཐལ་བ་དེ་བླུགས་དགོས་མེད་ན་ཡང་དེ་ལ་ཚེག་དུམ་སྦྱར་བྱས། དེ་ག་རང་ཡང་ཚིག་མང་པོ་བཏང་ཡ་བྱས་ལོ། འོ་དེ་བྱས། ད་དེ་བར་དུ་དྲི་བ་ཡོད་ཡ། དེ་བར་དུ་དྲི་བ་དེ་དང་པོ་དེ་པེ་ར་གྷ་རཕ་དེ། པེ་ར་གྷ་རཕ་གཅིག་ལ་དྲི་བ་མི་འདུག་ང་། དྲི་བ་མི་འདུག་ཨ། ཁྱོད་ནང་ལས་བྱེད་ཀྱི་བྱེད་ཀྱི་བྱེད་དགོས་རེད་ད། དེ་ཚོ་ཏོག་ཙམ་མགོ་ཚོས་ཆེད་དུ་ར། ཚིག་དུམ་ཏན་ཏན་ཏན་གྱི་བྱེད་དགོས། ཏན་ཏན་ཏན་ཡག་གོ་ཚུགས་རེད་བ། ང་ཚོ་ཕར་ལས་ཚིག་ཅེ་ན། ནད་ལས་འབྱུང་ཁུངས་འགར་འདུས་ཏེ། ཞེས་པ་ནད་དང་ལས་གཉིས་ཀྱི་རྣམ་དབྱེ་ལྔ་པ་འབྱུང་ཁུངས་དངོས་དང་དེའི་ཆར་གཏོགས་དགར་གཞི་ལས་ལོགས་སུ་དགར་བའི་དོན་དང་མང་པོ་འདུས་པའི་དོན་ལ་འཇུག་པ་ལས་དེ་རྣམས་ཀྱི་དབྱེ་བ་ནི། ཡ་དང་པོ་ཁྱོད་རང་གཅིག་ཀློག་དང་ཡ། འདི་མགོ་ནས་གཅིག་ཀློག་ལགས་སོ་རྒན་ལགས། ཞེས་པ་ནད་དང་ལས་གཉིས་ནས་རྣམ་དབྱེ་ལྔ་པ་འབྱུང་ཁུངས་དངོས་དང་དེ་ཡི་ཆར་གཏོགས་དགར་གཞི་ལས་ལོགས་སུ་དགར་བའི་དོན་དང་མང་པོ་འདུས་པའི་དོན་ལ་འཇུག་པ་ལས་དེ་རྣམས་ཀྱི་དབྱེ་བ་ནི། ད་རུང་མར་ཀློག་ཤོག་ཨོ་ལགས་སོ་རྒན་ལགས། འབྱུང་ཁུངས་དངོས་ལ་གང་ཤར་དོན། ཞེས་པ་འབྱུང་ཁུངས་དངོས་ཡིན་ན་ནད་དང་ལས་གང་སྦྱར་ཀྱང་འཐུས་པའི་དཔེ་ནི། ས་ནས་རྩྭ་སྐྱེ། ས་ལས་རྩྭ་སྐྱེ། བ་ལས་འོ་མ་བཞོ། བ་ནས་འོ་མ་བཞོ་ལྟ་བུ། ཨོ་ཡ། ད་གང་ཅི་ང་ཚོ་འདི་སྔོན་ལ་འགྲོ་ཡོད་རེད། རྣམ་དབྱེ་ལྔ་པ་འབྱུང་ཁུངས་རེད་བ། རྣམ་དབྱེ་ལྔ་པ་ག་རེ། འབྱུང་ཁུངས། ཡང་ང་ལོ་ཁྱོད་ལ་ཡང་བསྐྱར་སྐད་ཆ་དྲིས་ཡིན་ད། རྣམ་དབྱེ་དང་པོ་ནས་རྣམ་དབྱེ་བརྒྱད་པ་བར་དུ་མིང་དྲངས་ད། རྣམ་དབྱེ་དང་པོ་ག་རེ། ད་ན་འདི་ག་ར། རྣམ་དབྱེ་དང་། རྣམ་དབྱེ་གཉིས་པ་ལས་སུ་བྱ་བ་ར། རྣམ་དབྱེ་གསུམ་པ་བྱེད་སྒྲ། རྣམ་དབྱེ་གསུམ་པ་བྱེད་སྒྲ། རྣམ་དབྱེ་དང་པོ་ག་རེ་ར། རྣམ་དབྱེ་དང་པོ་ངོ་བོ་ཙམ་སྟོན་པ། ནོ། མིང་ལབ་གི་མེད། མིང་ལབ་པ་རེད་བ། མིང་གལ་ཆེ་ཤོས་རེད་བ། ཁྱོད་ལ་ཁྱོད་རང་རྒན་ལགས་སུ་རེད་ལབ་དུས་སུ་མ་གཏོགས་ཁྱོད་རྒན་ལགས་བློ་བཟང་ཚེ་རིང་རེད་ལབ་པ་མ་རེད་བས། མིང་ལབ་པ་རེད་བ། ཨོ་ལབ་གི་རེད། རྣམ་དབྱེ་དང་པོ། རྣམ་དབྱེ་དང་པོ། ངོ་བོ་ཙམ་སྟོན་པ་མ་རེད་པས། ཡ་ངོ་བོ་ཙམ་སྟོན་པ། རྣམ་དབྱེ་གཉིས་པ། འདི་ཡ་འདི་རེད་ཟེར་ར། རྣམ་དབྱེ་དང་པོ་ངོ་བོ་ཙམ་སྟོན་པ། རྣམ་དབྱེ་གཉིས་པ་ལས་སུ་བྱ་བ། རྣམ་དབྱེ་གསུམ་པ་བྱེད་སྒྲ། རྣམ་དབྱེ་བཞི་པ་དགོས་ཆེད། རྣམ་དབྱེ་ལྔ་པ་འབྱུང་ཁུངས། རྣམ་དབྱེ་དྲུག་པ་དེ་དག་རྣམ་དབྱེ་བདུན་པ་རྟེན་གནས། རྣམ་དབྱེ་བརྒྱད་པ་འབོད་སྒྲ། ད་ག་རེ་སླེབས་བསྡད་ཡོད་རེད། ད་ང་ཚོ་འདི་གི་ཅན་འགྲིག་ཤག་ནད་ལས་འབྱུང་ཁུངས་ལས། འབྱུང་ཁུངས་ལ་ནི་རྣམ་དབྱེ་ག་ཚོད་ཆགས་ཀྱི་ཡོད་རེད། རྣམ་དབྱེ་ལྔ་པ། ནད་ལས་གཉིས་དེའི་འབྱུང་ཁུངས་པ་ཅིག་ག་རེ་རེད། འབྱུང་ཁུངས་ཀྱི་ཐད་རེད། དགར་བ་དང་སྡུད་པ་ལ་དགར་བ་དང་སྡུད་པ། དགར་བ་ལ་དུས་སུ་ཕལ་ཆེར་ཕར་ཚུར་དབྱེ་བ་ཕྱེ་བ་ཡིན་ས། ཁ་ཁ་ཕྱེ་ཕྱེ་བ། སེ་པ་རེཊ། ཨིན་ཇི་ནང་ག་ལབ་དགོས་རེད། ངས་ལྟ་དགོས་ལྟ་དགོས་ཨ་ཅོ། འོ་འདི་འདི་སོ་སོར་ཕྱེ་བའི་དོན་ཏེ། དེ་ག་ལ་སོ་སོ་ཁ་ཁ་ཕྱེ་བ། དབྱེ་བ་ཕྱེ་བ་རེད་དོ། Broken, broken according to law, legalize, make it into the Program publish. Program publish, publish. དེ་ལ་ད་publish དུ་བྲིས་ཤག publish to legalize. ཨ་ལེ་to legalize དེ་བཀག་པ་དེ་རེད་བ། འོ་ག་ར་ག་ར། འོ་ག་ར་ག་ར། ས་ཆ་ཐ་དད་པ་ཁ་ཁའམ་སོ་སོར་ཕྱེ་བའི་དོན་ཏེ། ཁ་ཁ་དང་སོ་སོར་ཕྱེ་དེ་རེད་ཤག་ཁ་ཁ་དབྱེ་བ་ཕྱེ་དེ་རེད་ཤག་At the pleasure for དབྱིན་ཇི་ཐོག་ནས་ཚིག་ག་འདྲ་ཡིན་ན་separate དུ་བྲིས་ཤོག་ད། ལགས་སོ་རྒན་ལགས། separate རང་ཡག་ཤོས་ཟེར། འདི་བྲིས་ཚར་ཡིན་པས། བྲིས་ཚར་ཡིན་རྒན་ལགས། རྒན་ལགས་དངོས་ནས་ག་ལ་འགྲོ་བ། ཟླ་བ་ལྔ་ནང་། ཟླ་བ་ལྔ། ཟླ་བ་ལྔ་ནང་དངུལ་ས་ཡོད་ངེས། ཧོ་ད་ཟླ་བ་ལྔ་ནང་དངོས་སུ་དངུལ་ལས་ཀྱི། འདི་ག་ཞོ་ཟླ་བ་བཞི་པ་ནི་དང་ལི་གཉིས་ན་ཡི་ལྔ་པའི་གཞུང་ཁུངས། ད་ལྟ་སྒར་བ་དེ་སྐད་བཤད་དོ། ང་ཚོ་དེ་ད་ལྟ་གཞི་ནས་ང་ཚོ་འདི་ནས་འགོ་ཚུགས་ཡོད་བ། ནས་ལས་འབྱུང་ཁུངས་སྒར་བསྡུས་ལས་དེ་ལས་སོ། ད་བསྡུས་པ་ལས་དེ་ང་ཚོ་ད་ལྟ་include བྱས་པ་དེ་include ར་ནང་ལོགས་བསྡུ་ཞུགས་བྱས་ནང་ལོགས་བླུགས་པ། ཕར་དབྱེ་བ་བྱས་པ་བྱས་ཡང་ན་ཚུར་བསྡུས་པ། ར་གཅིག་སྒར་བ་འདི་ཕར་དབྱེ་བ་བྱས་separate བྱས། ཨ་ནི་གཅིག་བསྡུས་པ་separate བྱས་ཚར་རྗེས་ལ་ཚུར་བསྡུ་གི་རེད་བ། འོ་དེ་ལ་ག་ལེ་collective collect པ་ལས་བསྡུས་པ་ལ་include ལ་ག་ལེ་ཡོད་རེད་བ། ཞེས་པ་ནས་དང་ལས་གཉིས་ཀྱི་དོ་ལ་འོ་དེ་ལས་གཉིས་དེ་རྣམ་དབྱེ་ལྔ་པ་འབྱུང་ཁུངས་དངོས་དང་དེ་ཡི་ཆར་གཏོགས་སྒར་གཞི་ལས་ལོགས་སུ་དགར་བའི་དོན་དང་མང་པོ་འདུས་པའི་དོན་ལ་འཇུག་པ་ནི། དེ་རྣམས་ཀྱི་དབྱེ་བ་ནི། ད་རྣམ་དབྱེ་ལྔ་པ་ནང་ལོགས་ནང་གསེས་ལ་རྣམ་དབྱེ་ལྔ་པ་ནང་ལོགས་རྣམ་དབྱེ་ལྔ་པ་འབྱུང་ཁུངས་རེད་བ། འོ་དེ་འབྱུང་ཁུངས་དངོས་དང་། འབྱུང་ཁུངས་དངོས་དང་། ད་འབྱུང་ཁུངས་དངོས་ལབ་དུས་ཙམ་པ་ལ་ད་འདི་ལ་དབྱེ་བ་ཡོད་ད། དབྱེ་བ་ཡོད་ད། དབྱེ་བ་བཞག་དབྱེ་བ་ག་ཚོད་འདུག་འབྱུང་ཁུངས་དངོས་གཅིག་བྱས། དངོས་ལབ་དུས་ཙམ་པ་ལ་དངོས་གནས་ཁོ་རང་གི། Real. དཔེ་བཞག་ན་བ་ལས་འོ་མ། ས་ནས་རྩྭ་སྐྱེས་ར། འོ་མ་དེ་བ་ཕྱུགས་ལས་བར་བྱུང་མ་རེད་བ། ས་ནས་རྩྭ་སྐྱེས་དེ་ཡོད་རེད་བ། Real ལ་ན་real ལབ་དགོས་རེད་བ། ག་རེ་ལབ་དགོས་རེད་དབྱིན་ཇི་ནང་། དངོས་གནས་ལས་དེ། Real. ཐུགས་རྗེ་གནང་ལགས། དེའི་ཆར་གཏོགས་སྒར་གཞི་ལས། ཆར་གཏོགས་ལབ་དུས་ཙམ་པ་ལ་ངས་བལྟ་དགོས། དབྱིན་ཇི་དོན་ག་རེ་རེད་ཆར་གཏོགས། ད་ལྟ་ན་ཅིག་ལྟ་ཡ་ལྟ་ཡིན་ད་ང་དྲན་པ་བརྗེད་ཤག་Include in the division of ཁོང་ཚང་པ་ཁ་ཤས་དུ་མ། Belong to, be a part of, be a part of, part of, part of, ཆ་ཤས། ཆ་ཤས་ཡོད་བ། ཆ་ཤས། གཉིས་ལ་part of དེ་ལ་ཡོང་བ། ཆར་གཏོགས་ལ་ཡིན་མི་འདོད། ཆར་གཏོགས་སྒར་གཞི་ལ་འདུག་བ། ཆར་གཏོགས་སྒར་གཞི་ལབ་ན་ག་རེ་ལབ་ན། ཆ་ཤས། ཆ་ཤས། དཔེ་བཞག་ན་ཡན་ལག་ལས་ལོ་མ་འགྲོ། རེད་བ། ལོ་མ་ལས་མེ་ཏོག་འགྲོ། འདི་ཆ་ཤས། སོ་སོ་གི་part པ་ཆ་ཤས། ཆ་ཤས་མི་འདུག་བས། དཔེ་བཞག་ན་ལག་པའི་གི་མཛུབ་མོ། ལག་པའི་གི་སེན་མོ་ལབ། རེད་བ། འོ་དེ་འདི་ལ་མགོ་ཡི་སྐྲ་ལབ། རེད་བ། མགོ་ནས་སྐྲ། འཇུག་པ་ལབ་ན་ག་ལབ་དགོས་རེད་བ། ལོགས་སུ། ཆར་གཏོགས་སྒར་གཞི་ལས་ལོགས་སུ་དགར་བའི་དོན་ཏེ། འཇུག་པ་ལབ་ན་ཧོ་དོ། མང་པོ་འཇུག་པའི་དོན་ལ་འཇུག་པའི་དཔེ་ནི་འོ་དེ་འོ་ལ་འགྲོ་བ། ད་ཅི་ད་ནི་འཇུག་པ་ལབ་ན་ལས་ཀ་བྱེད་ཀྱི་ཡོད་རེད། ཕོ་ལོ་བྱེད་ཀྱི་ཡོད་རེད་ལབ་དགོས། Follow. ལས་ཀ་ད་དེ་ཁ་ཁ་ལ་བར་ད། དཔེ་བྱས་ན་རྣམ་དབྱེ་ལྔ་པ་ཁ་རྣམ་དབྱེ་ལྔ་པ་ཡོད་རེད་བ། རྣམ་དབྱེ་ལྔ་པ་གི་དབྱེ་བ་ག་རེ་ཡོད་རེད། དབྱེ་བ་གཉིས་གསུམ་སྟོན་སོང་བ། ད་ལྟ་གར་དུ་གཅིག་དབྱེ་བ་འབྱུང་ཁུངས་དངོས་བྱས། གཉིས་པ་དེ་ལ་ཆར་གཏོགས་སྒར་གཞི་བྱས། གསུམ་པ་ལ་མང་པོ་འདུས་པའི་དོན་ལ་འཇུག་པའི་དོན་དེ་ལ་དེ་གསུམ་སྟོན་སོང་བ། འོ་དེ་ཚོ་ཚང་མ་འཇུག་གི་ཡོད་རེད། འོ་དེ་ཚོ་ལ་འཇུག་གི་ཡོད་རེད་ལ། ག་རེ་འཇུག་དགོས་རེད་ན་ནས་དང་ལས་གཉིས་ལ་འཇུག་གི་ཡོད་རེད་ལ། རྣམ་དབྱེ་ལྔ་པ་གི་ཕྲད་སྦྱོར་བ། རྣམ་དབྱེ་ལྔ་པ་ཕྲད་ག་རེ། ནས་ལས་གཉིས་རེད་བ། ནས་ལས་གཉིས་དེ་ག་བ་ག་བ་ལ་འཇུག་གི་ཡོད་ལབ་ན་འབྱུང་ཁུངས་དངོས་དང་ཆར་གཏོགས་དགར་གཞི་དང་ཨ་ནི་མང་པོ་འདུས་པ་ལ་དོན་ལ་འཇུག་པ་སྤེལ་གྱི་ཡོད། འཇུག་གི་ཡོད་རེད་ལབ་ཡོད། ཨོ་ལགས་སོ། ད་ལྟ་ཁྱོད་ང་དེ་འདྲ་ཏི་པུ་ར་འགྲེལ་བཤད་ཡག་པོ་རྒྱག་རྒྱུ་མ་ཟད་ཁྱོད་ཁོ་དང་པོ་ཁོ་རང་འགྲོ་རུ་འདུག་དེ་ཡི་ཆར་གཏོགས་དགར་གཞི་ལས་ལོགས་སུ་དགར་བའི་དོན་ཏེ། ཆར་གཏོགས་དགར་གཞི་ལབ་དུས་ཙམ་པ་ལ་ཆ་ཤས་ཡོད་པ། ཆ་ཤས་དེ་ལས་ལོགས་སུ་དགར་བ། ལོགས་སུ་དབྱེ་བ་དཔྱད་བརྗོད་ཀྱི་འདི་གི་དོན་དེ་རེད། ད་ལོགས་སུ་ལབ་ན་ཁ་ཁ་རུ་རེད་བ། ལོགས་སུ་ལབ་ན་ཁ་ཁ་རུ་ཅིག་དེ་ལྟ་གར་ས་བཟོ་ཡས་ཀྱི་དོན་དག་དེ་སྟོན་གྱི་ཡོད་རེད་ལ། མང་པོ་འདུས་པའི་དོན་ལ་འཇུག་པ་ལས་ལབ་དུས་ཙམ་པ་ལ། ད་མང་པོ་འདུས་པའི་ལབ་དུས་ཙམ་པ་ལ་ཡང་འདུས་པ་ནང་ལོགས་ལ་རེད་བ། དཔེ་བཞག་ན་ད་ལྟ་ངེད་ཀྱིས་ལབ་སོང་། དགར་བ་དང་འདུས་པ་ལབ་ན་དགར་བ་དེ་ག་རེ་ལབ་སོང་། དབྱེ་བ་ཕྱེ་བ་རེད་ལབ་སོང་། རེད་བ། ཨ་ནི་འདུས་པ་དེ་ག་རེ། ཚུར་ག་རེ་བྱེད་འདུག་ཨིན་ཀླུ་ཌི་བྱས་ཏེ་རེད་བ། ཨིན་ཀླུ་ཌི་ལབ་ག་ལབ་ཀྱི། ཀ་ལེག་ཊིབ་ལ་འོ་དེ་གཅིག་ལབ་ཡོད་བ། འོ་མང་པོ་འདུས་པའི་དོན་ལ་འཇུག་པ་ལས། དེ་རྣམས་ཀྱི་དབྱེ་བ་ནི། ད་དབྱེ་བ་ནི་དབྱེ་བ་དེ་ད་དེ། དེ་འོག་ལ་ལི་དེ། འབྱུང་ཁུངས་དངོས་ལ་གང་སྦྱར་འཐུས་ཞེས་པ་འབྱུང་ཁུངས་དངོས་ཡིན་ན། ནས་ལས་ནས་དང་ལས་གང་སྦྱར་ཀྱང་འཐུས་པའི་དཔེ་ནི། དེ་དང་པོ་དངོས་དེ་སླེབས་སོང་། འབྱུང་ཁུངས་དངོས་པ་གང་སྦྱར་འཐུས། ད་གལ་སྲིད་འབྱུང་ཁུངས་དངོས་དེ་སྐོར་ལ་སྐད་ཆ་བཤད་ཀྱི་ཡིན་ན་ལ། ནས་ལས་གཉིས་དེ་བེད་སྤྱོད་ག་འདྲ་བཏང་དགོས་རེད་ལབ་པ་ཡིན་ན། ཞེས་པ་འབྱུང་ཁུངས་དངོས་ཡིན་ན། རེད་བ། འབྱུང་ཁུངས་དངོས་དེ་དངོས་གནས་ཁོ་རང་དེ་ཡིན་ན། ནས་དང་ལས་གང་སྦྱར་ཀྱང་ཟེར་བ། ནས་དང་ལས་ཀ་ནས་དང་ན་ས་ནས་དང་ལ་ས་ལས་ཚིག་གཉིས་སྦྱོར་བ་ལ། འོ་དེ་གང་སྦྱར་ཀྱང་ག་རེ་སྦྱར་བ་ཡིན་ན་ཡང་རེད་བ། ཨ་ནི་འགྲིག་གི་ཡོད་རེད་ལ། ཡོད་ལ། ཨའོ། དེ་རིང་ང་ལ། ལོགས་སུ་ཨིན་ཇི་ནང་ག་ལ་འགྲོ་བ། ལོགས་སུ་ལོགས་སུ་ལོགས་སུ། སེ་པ་རེཊ་རང་བྱས་རེད། ལོགས་སུ་རང་ཁ་ཁ་རང་ཡིན་གྱི་རེད། སེ་པ་རེཊ། ཁ་ཁ་ཡོད་ན། On the face, side, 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 surface, separately, exclusive. ཚིག་གཉིས་སུ་འདུག Separately. སེ་པ་རེཊ་བི་རེད་ཤག་སའིཌ་བི་རེད་ཤག SIDE, སའིཌ་བི་རེད་ཤག 所以 ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག